ད་ལི་གུར་སླེབས་སོང་། ད་དེ་ང་ཚོ་ས་ཆ་སྐྱིད་པོ་ཅིག་ལ་དགའ་རོགས་ཡང་ཁ་ལག་བཟོས་བསྡད་ཡོད་ད། ད་ང་ཚོ་དེ་མཚོ་པད་མ་སླེབས་སོང་། ལས་ཨ་བསྟན་འཛིན་དངོས་གནས་ཇ་ཡག་པོ་དཔེ་བཟོས་ད། ཇ་ང་དེ་ཞིམ་མདོག་པོ་དཔེ་བཟོས། ཡང་བསྐྱར་ངའི་ཅེ་ནལ་ནང་ཕེབས་པ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ང་ཚོ་དེ་ད་ལྟ་མཚོ་པད་མ་ལ་ཡོད། ཁ་ས་དགོང་དག་སླེབས་ཡིན་པ། ཨ་ནི་དང་པོ་ནས་ཅན་ར་ཆར་པ་སིབ་སིབ་འདྲ་བོ་རྒྱག་བསྡད་སོང་དེ། ད་ལྟ་ཡི་ཆར་པ་སིབ་སིབ་རྒྱག་བསྡད་ཞོགས་ཀས་ནས་ཅན་རྒྱག་བསྡད་ཤག་ར། ཨ་ནི་ང་ཚོ་ཞོགས་ཀས་སྔ་པོ་ཡར་ལངས། ཨ་ནི་སྐོར་ར་གང་ཚ་བསགས་ཚར་ཡིན་པ། ད་ད་ལྟ་ཨ་ཅག་དང་ཨ་ཞེ་བསྟན་འཛིན་སྒུག་བསྡད་ཡོད། ཁོང་ཚོ་ད་ལྟ་སྐོར་ར་ནས་སླེབས་རྒྱུ་རེད་ཤག་སྐོར་ར་བསགས་འགྲོ་ས། ཨ་ནི་བྷི་རེག་ཕ་སི་ད་ཚང་མ་ཟ་ཚར་ཡིན། ད་དྲ་འབུ་མཇལ་ག་འགྲོ་ཡ་ཡིན་སྒང་ལ། ཨ་ནི་སྒང་ལ་མཇལ་ས་སླེབས་ར་ཨ་ནི་སྟོན་གོ། སླེབས་ཚར་མི་འདུག་ག་ཅེས་པ་ལ་མགྱོགས་ཤོག་ག་རེ་པེ་ཤ། ག་བ་སྤྲོད་དགོས། འདི་བ་ལ་བ་ལ་སྐད་ཆ་དྲིས་དང་བ་ལ། ག་ཅེས་ད་མང་ག་ཞིག་འགོར་སོང་། ཨ་ཞེ་བསྟན་འཛིན། མགྱོགས་པོ་ཤོག་ལ། གུ་གུ་གཉིས་ཀ་ལ་ཁ་སོ། མགྱོགས་ཤོག་རུམ་པེ་ཤ་འདི་བར་སྤྲད་ལ། རུམ་པེ་ཤ་དེ་སྤྲད་ལ་དེ། དེ་པ་ལ་ཤི་ནི་མི་སྲིད། ཅོ་ཅོ་ང་ཚོ་ཡ་ཊེག་སི་ནང་ཡིན་གི་ལ་སི་ར། ཊེག་སི་ནང་སླེབས་ར། ཊེག་སི་ནང་ཡིན་གི། ང་ཚོ་དེ་མོ་ཊ་ཁྱེར་འགྲོ་ཡ་ཡིན། ཡ་ཡ། གནམ་གཤིས་གྲང་མོ་འདུག་ཇ་ཀེ་ཊི་གྱོན་ཡིན། ཧབ་ཇ་ཀེ་ཊི་གྱོན་ཡིན། གཞན་པ་ཇ་ཀེ་ཊི་ཚང་མ་བར་བེག་ནང་བླུགས་ར། འདི་གཅིག་པོ་ཞིག་གང་ཡོད་འདུག་ར། འདི་གྱོན་བསྡད་ཡིན་པ། མཚོ་པད་མ་ལ་སྐོར་ར་རྒྱག་ཡིན་པ། ཧང་གོ་ཚང་མ་བསྡམས་ཉོ་བྱས། གོས་ཐུང་ཚང་མ་བསྡམས་ཉོ་བྱས། ཨ་ནི་དེ་ཅ་པལ་གྱོན་སླེབས་རེད། ཨ་ཡ་ད་དེ་གྲོགས་པོ་རྒྱ་ས་སླེབས་སོང་། ཆར་པ་དེ་དེ་རྒྱག་ད་ང་ཚོ་དེ་གུ་རུ་རིན་པོ་ཆེ་འདྲ་པོ་བྱེད་སར་སླེབས་སོང་། ལ། ཨ་ལེ་ལགས་སོ། ཨ་ལེ་ལགས་སོ། ནང་ལོགས་འདི་ད་ཤོར་ས་ལགས་ར། དེ་ཡག་པོ་ཞིག་མ་འཁྲུངས་ན་ཆུ་མང་པོ་འདུག་ལགས། ཆུ་མ་རེད། གཟབ་གཟབ་གནང་རོགས་གནང་། འདི་ད་ཤོར་ས། ལགས་སོ། ཐུགས་རྗེ་གནང་། ཅོ་ཅོ་འདི་དཀའ་ལས་རྒྱག་མ་ར་ཆ་ད། བིས་ཀིཊ་བཞེས་དང་ཉིན་གུང་ཁ་ལག་ཟ་མོ་ཆ། བིས་ཀིཊ། དེ་པ་ལ་བཏང་ད་དེ་ཅོ་ཅོ་འཁྲབ་གི་འདུག་བཏང་ད་གོ་ནི། དེ་རང་མ་ཟ། ཧང་གོ་གྱོན་ནས་ང་ཡི་དྲན་པ་ཅན་ཅ་པལ་གང་ཡོང་དེ། ཡོད་ས་གླེན་པ་རེད་ས། ཨ་ལེ། ང་ནི་ཡར་རང་ཅག་ཡང་པི་ཀ་འགྲོ་ཡིན་གོ་ནི། ཧུ་ཧུ་ཆེ། འདི་ག་རེ་རེད། འགྲེལ་བཤད་འགྲེལ་བཤད། ཨོ་ད་ང་ཚོ་ཨ་ནེ་དགོན་པ་མཇལ་ཚར་ཡིན་པ། ད་མཇལ་ནས་ད་མར་ཕྱི་ལོགས་ལ་དེ་སིན་འདི་འདྲ་རེད་ཤག་ད། པཱ་ལགས་དང་དེ་ལྕགས་སྒྲོལ་གཉིས་ཁོ་རང་གཉིས་བི་ཌིའོ་བརྒྱབ་བསྡད་ཤག་ད། ཨ་ནེ་དགོན་པ་གི་ཕྱི་ལོགས་ནས་བིའུ་འདི་འདྲ་རེད་ཤག་ད། གནམ་ལ་སླེབས་བསྡད་ཀྱི་འགྲོ་འདུག་གནམ་སྨུག་པ་འདི་ཚོ་ག་འདྲ་ངན་འདུག་གནམ་འདི་ཚོ་ག་འདྲ་ངན་འདུག་པར་ཡོད་མ་རེད་ད། པར་རྒྱག་གོ་རེད་ད། རྒྱལ་པོ་རྒྱལ་མོ་ག་ཨོ་འདི་མ་རྒན་སྡོང་པོ་རེད། མ་རྒན་སྡོང་པོ་རེད། མ་རྒན། པཱ་ལགས་ཧ་གོ་ར་ཡང་། མ་རྒན་སྡོང་པོ་ཡིན་མིན། རྩ་བ་དེ་བལྟས་ན་དེ་རེད། དཀར་པོ་སྐྱེ་གི་རེད་དངོས་གནས་བྱས་ན། སྐྱེ་གི་དེ་འདྲ་རང་རེད་བཟོ་ལྟ། ཨ་ལུ་མེ་ཏོག་ག་འདྲ་ཡག་པོ་སྐྱེས་ཏེ། དེ་གནམ་གཤིས་དེ་ཨ་ལུ་མེ་ཏོག་སྐྱེ་རེད། གནམ་གཙང་མ་ཆགས་སོང་། ཆར་པ་འགེངས་མི་འདུག་གནམ་གཙང་མ་ཡག་པོ་ཆགས་སོང་། ཞབས་རྗེས་ལ་དེ་ཡར་འདུག་ཡར་མཐོ་བ་དེ། དེ་གུ་རུ་རིན་པོ་ཆེའི་ཞབས་གུ་རུ་རིན་པོ་ཆེ་གི་ཞབས་རེད་ད། གུ་རུ་རིན་པོ་ཆེའི་ཞབས་རེད་ད། རྣམ་པ་ཚོ་མཇལ་རོགས་གནང་། སྨོན་ལམ་རྒྱག་རོགས་གནང་མཉམ་དུ། ད་སྨོན་ལམ་རྒྱག་ན་ཡག་པོ་ཡོད་རེད། ཨོ་ཧོ། བསྟན་ད། དེ་ལྕགས་རྩི་བཏང་རྒྱུ་རེད། དེ་ལྕགས་རྩི་བཏང་དེ་ད་དེ་ཇ་ཀེཊ་བཞག་དོ་ཅིག་མི་ད་ཇ་ཀེཊ་ཚང་མ་འཕྲོ་བརླག་འགྲོ་ཤི། ད་དེ་ད་ལྟ་ཆུ་ལ་དེ་བྱེད་ན་ད་སྐྱོད་ཀྱི་རིང་མི། ཆུ་ལ་དེ་དེ་བྱེད་ད། དེ་ཕ་ཕྱོགས་དེ་ཡོད་རྒྱུར་ཆུ་ད་ད། དེ་ནི་ནང་ལོགས་རེད་ད་ཕྱི་ལོགས་མ་རེད། དེ་ནི་བ་རྒྱབ་ལོགས་འདུག་དེ་ཕ་ཕྱོགས་དེ་ཀ་ལ་མིན་ཏེ། གཙང་མ་ཆགས་སེ། ཡ་ཆགས་སེ། འདི་སི་བཏང་ཤ་རོ། འོ་འདི་ག་ལ་ནོར་ནི་ཤ་རོ། ད་འདི་པུ་རོ་དེ་ཤ། འདི་ཏར་པིན་འདི་ད་གོས་ཀྱི་ད། མ་རེད་མ་རེད། འདི་འཛམ་བག་དེ་རེད་ད་རུ། ཨ་ལེ་དམ་ཉོ་བ་ཞིག་དེ་རེད། ད་གི་དོ། ད་ན་དེ་ད། འདྲ་སྐུ་མཇལ་ཚར་ཡིན། ད་ང་ཚོ་གུ་རུ་རིན་པོ་ཆེ་འདྲ་སྐུ་མཇལ་ཚར་ཡིན། ད་མར་ལོག་འགྲོ་གི་ཡོད། ད་ད་ལྟ་ཁོ་ཚོ་གཉིས་ལ་འགྲོ་སོང་། ད་བར་སྒུག་བསྡད་ཡོད་རེད། ད་ང་ཚོ་ཁ་ཐུག་ཕར་རྡ་རམ་ས་ལ་ཐོན་འགྲོ་ཡ་ཡིན། རྡ་རམ་ས་ལ་ནོར་བུ་གླིང་ག་ཐོན་འགྲོ་ཡ་ཡིན། ད་དེ་ནས་ཕར་ར། ད་མཚོ་པདྨ་གནས་ཚང་མ་མཇལ་ཚར་ཡིན། ད་རྡ་རམ་ས་ལ་ནོར་བུ་གླིང་ག་ཐོན་འགྲོ་ཡ་ཡིན་ད། ནང་ཁ་སུ་ལ་ཁ་ལག་ཟ་ས་ཞིག་འདུག་ར། Valley View Food Point ལ། འོན་ཏེ་ཁ་ལག་ཟ་འོ་བསམས། ག་རི་ཕ་གི་ཀ་ཡིན་པ། ཁ་ལག་དེ་ཟ་རེད། ད་ཁ་ལག་དེ་ཟ་རེད། ལན་ཆི། ལན་ཆི་སུ་སུ་ག་ཚོད་ཤག་ཀ་རི་ཅ་ཝལ་དང་དཱལ་དང་། དཱལ་ཚང་མ་ཡོད་ལ། རཱཇ་མ་ཡོད་ལ། ཀ་རི་ཡོད་ལ། ཨོ་ད་ང་ཚོ་དེ་ཁ་ལག་བཟོས་བསྡད་ཡོད། ཀུན་བཟང་རེ་མིན་གཏོང་གི་ལ་སོ། ཨ་པཱ་ལགས་ཡི་དེ་ཅེ་ས་ཡིན་ལ་སོ། ལ་ས་ཡིན་ལ་ས་ཡིན། ཁོང་ཚོ་བཞི་ལ་ས། བཞི་ལ་ས་ལྔ་ལ་ཡིན། ང་ཡང་ངས་ཡང་མ་བཟོ་ལ་ཡིན། ཨ་པཱ་ལགས་དེ་ཟ་གི་ལ་ས་ར། ཨ་ཀུན་བཟང་ཡི་དེ་ཟ་ཡ་རེད་ཤག་ད་ལོག་འགྲོ་གི་ཡོད། གནམ་གཤིས་ནི་གཙང་མ་བྱས་དཔེ་ཡག་པོ་འདུག་ཆར་པ་ཆད་མི་འདུག་ད་ཅི་མཚོ་པདྨ་ནས་ཐོན་དུས་ནས་ཅིག་ར། ད་ཅི་མཚོ་པདྨ་ནས་ཐོན་པ་ནས་ཅིག་ཆར་པ་ཆད་མི་འདུག་གནམ་གཤིས་གཙང་མ་དཔེ་ཡག་པོ་འདུག་ད་ལོག་འགྲོ་གི་ཡོད་ནང་ལ། ད་ཅི་ཁ་ལག་ཟ་ཡ་ཆེད་དུ་ག་ཡིན་པ། ད་ལོག་འགྲོ་གི་ཡོད། ཨོ་ད་ག་འདི་ང་ཚོ་ལམ་ཁ་འགྲོ་གི་འགྲོ་གི་ར། ཡང་འདི་ཇ་འཐུང་ས་ལ་ག་ཡིན། ཇ་ཞིག་འཐུང་ཨིན་ཕར་འགྲོ་དགོས་བསམ་ས། ལེ། तीन चाय, पाँच कर दो ना चाय। ནི་ཁོང་ཚོ་བསྡད་འདུག दो फीका, तीन मीठा। ཇ་བཏུང་ས་ཨེ་འདྲ་འགྲོ་ཞིག་འདུག་ད་ལྟ། འདི་ཐག་རིང་ང་འདུག་ཅོང་ལུང་འདུག་དོ། མ་རེད། ཕ་ཆོས་དེ་ལ་ང་ངོ་ཤེས་འདི་ར་ཅིག་ཇོ་གིན་དར་ན་ག་ལི་རེད་ནི། ཐག་རིང་ང་འདུག་འདི་ངས་ལེན་མྱོང་མེད་འདི་ལམ་ཁ་ནི། ང་ཚོ་འདི་ལམ་ཁ་ད་ལྟ་ཧ་མིར་པུར་ལམ་ཁ་སའིཌ་ནས་སླེབས་རེད། ང་ཚོ་ད་འདྲ་བོ་འདྲ་བོ་ཆགས་ཀྱི་འདུག་མ་རེད། འོ་འདི་བཀག་སོང་ཞུ་ཆེ། ཚ་བོ་ཚ་བོ་དང་འདི་གང་། མར་འགྲོ་བའི་སྐབས་སུ་དེ་གི་དེ་གི་རེད་ཤག་ཇ་བཏུང་ཡང་འདི་ཇ་ཁབ་ཏུ་འགྲོ་ཡ་རེད་ད་ཨ་ནི་ཡང་ང་ཚོ། འདི་ཇ་བཏུང་ས་འདི་ཡག་པོ་ཆེ་མི་འདུག་སྐབས་ཡ་ཡོད་ཚོ་རེད་ཤག་ཨ་ནི་འདི་ག་ལ་ཇ་ཡ་ཡོད་སྔ་མོ་རེད་ས། ང་ཚོ་ཡ་གངས་ལ་དགའ་ཡ་ཡིན། ཇ་བཏུང་ས་སྒོ་ནས་ཅིག་དགའ་ཡ་ཡིན་པ། ཇ་ཡག་མིན་ད་ཅིག་མིན། ང་ཚོ་ཇ་བཏུང་ས་དེ་ག་ཡིན་ད་ལྟ། ད་ཅི་ས་ད་ཅི་ཇ་བཏུང་ས་དེ་ཡག་པོ་ཆེ་མི་འདུག་ད་དེ་ཇ་ག་འདྲས་ན་གང་ཞིག་ར་ད་དེ་ག་ཡིན། ཇ་ཡག་པོ་ར་མ་སད་ད་ཅི་བ་ལ། ད་ཅི་ཇ་དེ་ཇ་བཏུང་མཁན་དེ་ཚོ་ཁོ་ར་ཚོ་ད་རུ་བཏུང་ར་སི་འདུག་བ་ཨ་ར་བཏུང་། ཨ་ནི་སྐབས་དུ་ཚོ་ར་ཅི་འདུག་དེ་སོང་ད་ད་ང་ཚོ་བསྡད་ཡིན་ད་ཡ། ང་དང་ཇ་མོ་བ་རེད་སྐབས་ཡ་ཟེར། དེ་ནས་སོ་སོ་ནང་སླེབས་འགྲོ་མ་རེད། བཱའི་བཱའི་ལབ་ར་བཱའི་བཱའི། ཡང་དུས་ཚོད་སྐྱིད་པོ་ཅིག་བྱུང་ད་ཡ། ཡ་ནེག་སི་ཊི་ཊི་རིབ། ང་ཚོ་ཨེན་ཌིང་ཊི་རིབ་ག་དུས་ནས་དེ་རང་ཆགས་འདུག་དེ། ལོ་ད་ག་ཆགས། ཨེ་འདྲ་ནས་ང་ད་གི་དེ་ཆགས་ཐུབ་མི་འདུག་དེ་ནས་མ་གི་ག་རེ་ག་ཡིན་ན་ཟེར་ང་དེ་ནས་ཏོག་ ད་ང་ཚོ་དེ་རྗེས་ཨེན་སོ་སོ་ནང་སླེབས་འགྲོ་རེད། ད་དེ་རྗེས་ད་ཀང་ར་སླེབས་འགྲོ་འདུག་ཨ། དེ་རྗེས་ནས་ཅོ་ཅོ་ཁོང་ཚོ་ད་ཅ་མོ་འདྲ་འགྲོ་རེད། ཨ་ཅག་ཁོང་ཚོ་ཨ་ཅག་དང་ང་ཚོ་གཅིག་པར་ནོར་བུ་གླིང་ག་ར། དེ་ཁོ་དེ་ཡག་པོ་འདུག་དེ་ཁོ་ག་ཅིག་ཨིན་འདྲ་རེད་ཤི་དེ། ཁོ་དེ་ཆ་ཡག་པོ་འདུག་པེན། པེ་ཀེ་ཊི་ཁོ་ར་བཞག་ག་ག་ཚོད་ཟ་ཐུབ་ཐུབ་ཟ་ལས། ཨེན་འདི་ལྷག་རྒྱུ་དེ་དེ་བཞག་ལས། ཨེ་འདྲ་རེད་ཤག་གང་ཚ་ཨེ་འདྲ་རེད་ཤག་གཅིག་པ་རེད་ཤག་ཚང་མ་ཨེ་འདྲ་རང་རེད་ཤག་དེ། གཅིག་པ་རེད་ཤག་ཨ་ཅག་ཡ། དེ་གོ། གཅིག་པ་རེད་ཤག་དེ། ལམ་ཁ་དེ་ནས་མར་འགྲོ་ན་ར། འདི་རེད་ད་ལྡི་ལི་འགྲོ་ས་ལམ་ཁ་རེད། ད་ལྟ་ང་ཚོ་ལམ་ཁ་འདི་ནས་སླེབས་ཡིན་པ། ཇ་ཝ་ལ་ཅིག་ནས་སླེབས་ཡིན། ཨ་ནི་ཨེ་འདྲས་ལམ་ཁ་ཡར་འགྲོ་ན་ད་ཀང་ར་སླེབས་རེད། ཨ་ནི་དྷ་རམ་ས་ལ། མེག་ལོར་གན་ཇི། ཅ་མུན་ཌ་འགྲོ་ས་ཚང་མ་འདི་ལམ་ཁ་རེད་ད་འདི་ནས་ཡ། ཡ་ཨ་ནི་ཅོ་ཅོ་བཱའི་བཱའི། ཨོ་ཀེ་བཱའི། ཨ་ནི་ཊི་རིབ་སྐྱིད་པོ་བྱུང་སོང་ད་ང་ཚོ། དཔེ་ཡག་པོ་བྱུང་སོང་། སྐྱིད་པོ་ཡང་བྱུང་སོང་། གནམ་གཤིས་ཀྱིས། གནམ་གཤིས་ཀྱིས་རོགས་པ་བྱས་སོང་། ཨོ་ཅེ་ན། ཨ་ནི་བཱའི་བཱའི། བཱའི་བཱའི། ཇུ་མ་ཡང་དུས་ཚོད་ཟུག་ཡིན་ད་ཡང་སྐྱིད་པོ་ཞིག་ཡིན་ད། ཨ་ཤི་ཏི་ཟི་བཱའི་བཱའི། བཱའི། ད་ཁོང་ཚོ་ཅ་མུན་ཌ་ལོག་འགྲོ་ཡ་རེད། ཨ་ནི། ཨ་ཅག་ཁོང་ཚོ་ནོར་བུ་གླིང་ག་ང་ཚོ་མཉམ་དུ་ར། ཨོ་དེ་རང་ག་དེ་ནས་དེ་སྟོན་བཞག་ནས་སོབ་ཆེན་སྒང་དེ་ནས་ང་ལ་ཕ་ཡུལ་སྐྱེལ་ནས། ཡ་ཕ་ཡུལ་སྐྱེལ་ས། ཡང་ཡོད་ཡ་སྟོན་མི་དགོས་ར། ཡ་ཅོ་ཅོ་བཱའི་བཱའི། ཨ་ཅོ་ཁོང་ཚོ་བཱའི། འཇིགས་མེད་ལགས་ད་ཊི་རིབ་ག་འདྲ་བྱུང་སོང་། ཨོ་སམ། ཡ་ཨ་ནི་བཱའི་བཱའི། ཚང་མ་ལ་སྤྲོ་ཡོང་ཡི་རེ་བ་ཡོད། བརྙན་ཐུང་འདི་ར་ང་བརྙན་ཐུང་འདི་དེ་ག་རང་ལ་མཚམས་བཞག་ཡིན། གལ་སྲིད་སྤྲོ་བྱུང་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཡ་ཡ་ནེག་སི་ཊི་བརྙན་ཐུང་ནང་ལ་མཇལ་ཡོང་། ཨོ་ཁེ་བཱའི་བཱའི།